ད་ལོ་རྦད་དེ་ལ་གསར་པ་གསར་རྐྱང་ཡིན་པ། དེ་རྦད་གནས་ཐག་རིང་པོ་ཞེ་པོ་རེད་ཤག་ཨོ་རི་ས་རྒྱལ་ས་ནས་ཚུར་ཆུ་ཚོད་1་ཕྱེད་ཀ་ཙམ་འགྲོ་དགོས་འདུག་མོ་ཊ་ལ། ང་ཚོ་གནས་གསུམ་འདུག་ར། རཏ་ན་གི་རི། ཨུ་དེ་གི་རི། ལ་ལི་ཏ་གི་རི་གསུམ་འདུག་ར། ད་དེའི་ནང་ལོགས་ནས་གཙོ་བོ་འདྲ་བོ་དེ་རཏ་ན་གི་རི་ལ་ཏོག་ཙམ་ཅིག་མཇལ་ཡ་དང་སྐུ་འདྲ་དང་དེ་ཚོ་ད་རྦད་མང་ཡོད་ས་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། Welcome back to my YouTube channel. ལྷན་རྒྱས་བསྐྱར་དུ་ངའི་བརྙན་ཐུང་ནང་མཇལ་བ་དགའ་པོ་ཞེ་དྲག་བྱུང་། འོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་དེ་ཨོ་རི་ས་གཞིས་ཆགས་ནས་མར་བྷུབ་ནེ་ཤོར་ལ་མར་ཐོན་འགྲོ་གི་ཡོད། ད་དེ་ནས་མར་ཆུ་ཚོད་5་6་ཅིག་འགོར་གི་འདུག་བྷུབ་ནེ་ཤོར་རྒྱལ་ས་བར་དུ། ཨ་ནི་མ་གིར་ཞག་པོ་ཁ་ཤས་ཤིག་བསྡད་རྗེས་ཨ་ནི་དེ་གཡས་གཡོན་ལ་ད་ལྟ་གནས་ཁ་ཤས་ཤིག་འདུག་འོ་དེ་ཅིག་གནས་མཇལ་འགྲོ་ཡ་ཡིན། ཨ་ནི་ཚང་མ་མཉམ་དུ་བསྟན་གོ། ལགས་སོ། ཨོ་ད་ཨོ་རི་ས་ནས་ཐོན་འགྲོ་གི་ཡོད་དོ། གུང་སེང་རྫོགས་སོང་། ཨོ་རི་ས་གུང་སེང་རྫོགས་སོང་། ད་བྷུབ་ནེ་ཤོར་ནས་མཇལ་ཡོང་། ད་དེ་མགྲོན་ཁང་ལ་སླེབས་ཏེ་ཡོད། ད་མགྲོན་ཁང་ད་ཕ་གི། ཡ་ད་ང་ཚོ་རུམ་ག་ནས་འདུག་ཅིག་ལྟ་བྱ་འགྲོ་གི་ཡིན་ལ། ད་དེ་ཞལ་ལག་མཆོད་ས། ལགས་སོ། འོ་ན་སང་ཉིན་ག་ལེ་ག་ལེ་བསྟན་གོ། གཅིག་འདི་ངོ་ཅིག་ལ་ཟེར་གཅིག་ཐོག་ཅིག་རེད། ཨ་མོ། ཞུ་དུ་ད་དེ། ཨོ་ད་སི་མིང་པུལ་འདི་ད་ཡང་ད་ཡང་། ཅོ་བློ་བཟང་ཡང་མགྲོན་ཁང་ཉག་པ་ཤ་ལ་དེ་ད་ཡང་། ད་སྐྱོ་དང་སྐྱོ་དང་། ཨོ་ད། ད་དེ་ལོ་སི་མིང་པུལ་འདུག་སི་མིང་པུལ་ཆེ། ཞིག་པ་ལ་ཡིན་ས། ཨ་མོ་ནི་ཞུ་འདི་པ་དེ། ད་ང་ཚོ་རུམ་འདི། རུམ་འདི་རེད་ལ། འདི་སིང་གལ་རུམ། འདི་ས་ར། འདི་ས་ར། One room. और एक बाकी जो रूम है वो पीछे बिल्डिंग में। ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་བྷུབ་ནེ་ཤོར་གྱི་རྒྱལ་ས་ལ་ཡ། ཟླ་ངོ་མཚན་གཅིག་འདུག་སེ་ཡིན་པ། ད་ད་རིང་། ད་རང་ཞོགས་ཀས་འདུག་སེ་ཕར་གནས་དེ་མཇལ་བར་འགྲོ་ཡ་ཡིན། ལ་ལི་ཏ་གི་རི་ག་རེ་གི་རི་གསུམ་ལ་ཞིག་འདུག་ཨ་ནི་ངས་དོན་དུ་ཕ་གིའི་གནས་དེ་རྣམ་པ་ཚོ་ལ་ཡ་ཨ་ནི་གནས་བཤད་ད་ཞེ་དྲག་ཤེས་ཀྱི་མེད། ཨ་ནི་ཚང་མ་ལ་ཡ་ལྟོས་གི་ལྟོས་གི་ཆོག་ག་ད་དེ་ནས་ཕར་བྷུབ་ནེ་ཤོར་རྒྱལ་ས་ནས་གནས་དེ་ལ་ཕར་ཆུ་ཚོད་1་འགྲོ་ཆུ་ཚོད་1་ལྷག་ཙམ་འགྲོ་དགོས་ས་རེད། ལགས་སོ། ང་ཚོ་ཚང་མ་མཉམ་དུ་ཕེབས་པ། ཨུ་དེ་གི་རི་སླེབས་སོང་། ཨུ་དེ་གི་རི། མངའ་སྡེ་འདི་ཨོ་རི་ས་རེད། ཀུ་མར་ཀམ་རིམ་པ་གཅིག་པུ་བྱོན་ཅིག་མའོ་ནི་ཀིའོ། མོ་ཡིན། ཞི་མ་ཐང་ཀི་ཤང་ཞོ་ལེ་ནི་ཀི། ད་ན་ན་ན། ནི་ཀིའོ་ད། ནི་ཡོད་ན་ནི། ད་དེ་ནས་ཚ་མོ་དབང་ན་ད་ནང་པའི་གནས་ཞུ་ཐོན་གྱི་ཟབ་ད། སངས་རྒྱས་སྐུ་འདྲ་དེ་འདྲའི་འདུག་ད་མཇལ་ཡ། སྐྱབས་སུ་མཆི། ད་དེ་རྡོ་རྗེ་གདན་ལ་ང་ཚོ་ནམ་རྒྱུན་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ནོར་ཡ་ཆོས་འདི་འདྲ་བོ་མིན་ཏེ། དུ་བར་མི་བྱེད། རྡོ་རྗེ་གདན་ནང་ལོགས་སྐོར་ལམ་དེ་ལ་ཡང་ང་ཚོ་ནམ་རྒྱུན་མི་མང་པོས་ཞུ་དེ་གནང་ས་བྱོས་པ། ཡིད་སྤྱན་རས་གཟིགས་ངན་སོང་ཀུན་འདུས་གསུང་ཡ་ཆོས། འདི་འདྲ་བོ་མིན་ན་ཡང་། སྒྲོན་ཅན་ཡིན་སྲིད་མ་རེད། ནམ་མ་སྟེ། འདི་ནི་འོ་ས་ཞིག་བརྒྱབ་སོང་། རྣམ་པ་ཚོ་དེ་ལ་ག་འདྲས་འདུག་ང་ཚོ་ནམ་རྒྱུན་ནང་མཆོད་བཞག་ཡ་དེ་འདྲ་བོ་ཞིག་འདུག་བུམ་པ་འདྲ་བོ་ཞིག་དེ་གང་དུང་དཀར་བྱས། དེ་ནས་ནས་སེ་འདྲ་བོ་ཞིག་ ཐུགས་དགོངས་འདྲ་ཞུ། ཞུ་བྱས་ཏེ། ལྷ་དེ་ཟེར་བ་ངོ་ཤེས་མ་རེད་པ་མི་ཤེས་ཤིང་ད། འཇུ། ད་ངོ་ཤེས་པ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་ངོ་ཤེས་ཀྱི་འདུག་གཞན་པ་སྐུ་ཤ་ཧ་གོ་ངོ་ཤེས་མི་འདུག་ཨ་ནི། ད་ས་ཆ་འདི་ནང་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་གྱི་འདུག་དེ་ནས་ཕར་ཕེབས་ནས་ཡང་ཕར་ཕྱོགས་ནས་དེ་མཇལ་ཡོད་ཟེར་རེད། ཡང་དེ་ནས་ཡར་ཕེབས་ར་དེ་ནས་ཡང་མང་པོ་ཅིག་མཇལ་ཡོད་རེད། ད་དེ་ལས་ཁོང་ཚོ་ནང་འགྲོ་ཡང་ཧིན་དུ་ལྷ་ཁང་འགྲོ་ཅིག་སེམས་བདེ་དོ། ཡང་འདྲ་བཟོ། རྡོ་གཅིག་གི་ཟེར་རྒྱུ་རེད་ལབ་པ་རེད། ཨ་མོ་གི། ད་དེ་རཱཇ་གིར་དེ་ཡི་གེ་ནཱ་ལེནྡྲ་འགྲམ་དེ་ཆུ་ཚན་ཞོ་འདི་འདྲ་བོ་དང་། བྲག་ཆེན་པོ་གཅིག་ལ་མ། ད་ག་རེ་གྲུ་བཞི་འདྲ་བོ་བཟོས་ཟེར་གྱི་འདུག་ཁྲོན་པ་འདྲ་བོ་ཞིག་དེ། གའི་ཏུ་ཡིན་ན་ཧ། ཨོ་ཞུ་བྱས་འདུག་ད་ད་དུང་། མཇལ་ཡག་མང་པོ་ལྷག་བསྡད་ཤག་ད་དུང་ཡང་། ད་ནི་ང་ཡོད་སའི་ས་ཆ་འདི། ཨོ་རི་ས་རྒྱལ་ས་བྷུབ་ནེ་ཤྭར་ནས་ཆུ་ཚོད་1་ལྷག་ཙམ་བྱས། དེ་ནས་ཨུ་དེ་གི་རི་རེ་ན་གི་རི་ལ་ལི་ཏ་གི་རི་ལབ་ནས་གནས་གསུམ་ཡོད་རེད། འོ་དེ་ལ་ཡང་གནས་མཇལ་ཞུ་བ་སླེབས་བསྡད་ཡོད། ད་གནས་འདི་གི་གནས་བཤད་འདི་ཞུ་ཞུ་འགོ་ཚུགས་མ་སོང་། ཁ་སང་ངས་དུ་བ་ཡང་མ་ཅིག་བཀའ་འདྲི་ཞུས་པ་ཡིན་པ། དེ་བྱེད་དུས་འདི་འདྲ་གསུངས་འདུག་སྔོན་མ་དེ་ཨོ་རི་ས་ལ་ཡང་རྒྱལ་པོ་ཅིག་བྱུང་ཡོད། རྒྱལ་པོ་ཅིག་ཡོད་རེད་གསུངས། ཁོ་རང་ནང་པ་བྱས། ཨ་ནི་ཁོ་རང་ལ་ཡང་བཙུན་མོ་གསུམ་བྱུང་བ་བྱས། ཨ་ནི་བཙུན་མོ་གསུམ་ལ་ཡང་རེ་རེ་འདུག་ཨུ་དེ་གི་རི་རེ་ན་གི་རི་ལ་ལི་ཏ་གི་རི་འདུག་བཙུན་མོ་རེ་ལ་རེ་རེ་འདུག་ལྷ་ཁང་དུ་བཞག་གནང་བ་རེད། འོ་དེ་འདྲ་གསུང་གི་འདུག་ཨ་མོ། ད་དེ་ནས་རི་དེ་གང་ཚ་ཡར་སྔོ་ན་ད་ཞུ་ཐོན་ས་རེད། ཐོན་ས་རེད་བསམ་བསམ་རེ་ཞིག་འདུག་ད། ད་དེ་ལ་ཡང་ཁོང་ཚོ་རྒྱ་གར་ལྷ་ཁང་འདྲ་པོ་ཞིག་བརྒྱབ་ཤག་ཚ་བ་ཏོག་ཙམ་འདུག་ད། ད་ལྟ་ཨོ་རི་ས་ལ་ཚ་བ་ཁེགས་པོ་ཞིག་མ་རེད་པ། ད་ལྟ་ཨོ་རི་ས་ལ་ཚ་བ་ཚེ་ནས་ད་ཚ་རེད་ཟེར་གྱི་འདུག་ཁོང་ཚོས་ང་ལ། ད་དེ་ཚོ་མཆོད་པའི་ལྷ་མོ་འདྲ་བོ་དེ་སྤྱན་རས་གཟིགས་ཕྱག་བཞི་པ། ཡང་ཞང་ཞུང་གི་འདྲ་བོ་ཞིག་འདུག་དེ། ཕྱག་གཅིག་ལ་ཕྲེང་བ་གནང་ཤག་ཕྱག་གཅིག་ལ། ཕལ་ཆེར་དེ་སྤྱན་རས་གཟིགས་ཕྱག་བཞི་པ་ཞང་ཞུང་གི་དེ་འདྲ་མིན་འགྲོ་བསམ་གྱི་འདུག་ཨ་མོ། ད་དེ་ཚོ་ང་ཚོ་ནཱ་ལེནྡྲ་དང་དུ་བ་ཡོད་དེ་ཚོ་འདྲ་བོ་འདྲ་བོ་རེད་ཤག་ཕལ་ཆེར་མཆོད་རྟེན་མིན་འགྲོ་བསམ་གྱི་འདུག་རྒྱ་གར་དུ་བ་ཊུ་རི་སི་ཊི་འདི་ག་ཤེས་ཤེས་ཤེས་འདུག་ད་ལྟ་ཉི་མ་ཕལ་ཆེར་དགོན་པ་གི་གྲྭ་ཤག་དེ་འདྲ་ཡིན་ས་རེད། དེ། ང་ཚོ་ནཱ་ལེནྡྲ་དང་དེ་འདྲ་ཡོད་པ་དེ་ཚོ་གཅིག་པ། གྲྭ་ཤག་དེ་འདྲ། དགེ་འདུན་པ་གི་གྲྭ་ཤག་ད་དེ་ཚོ་དགེ་འདུན་པའི་གྲྭ་ཤག་དངོས་གནས་འདུལ་བ་དང་མཐུན་པ་དེ་ཡིན་ཟེར་ཕལ་ཆེར། འདུལ་བ་དང་མཐུན་པ་ལ་བས་ཞང་ཚད་དང་ཅིག་མང་པོ་ཅིག་ཡོད་རེད་པ། དེ་བྱུང་འདུག་སྟོན་པའི་སྤང་རྒྱན་ནང་ཕྱག་ནང་དུ་ཕུལ་ཞུ་ན། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་རྗེས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དང་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་རྗེས་སུ་ རྒྱལ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། བསམ་པ་བྱེད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། གདུལ་བྱའི་དོན་ལ་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་ལ་ནུས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་སྟོན་ཞིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་རྫོགས་གྱུར་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། མ་སུ་པ་ཏི་འདྲ་བཛྲ་ཡེ་སྭཱ་ཧཱ། ཕྱོགས་བཅུ་ན་བཞུགས་པའི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བྱོན་གྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། དགེ་འདུན་དམ་པ་ཆོས་ལྡན་འདུས་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་མཆོག། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཉི་མ་འོད་ཚ་བོ་འདུག་ད། ད་ཕར་ཕྱོགས་དེ་ཅིག་མཇལ་སོང་། ད་ཡང་དེ་ཚུར་སྐར་མ་10་ཚུར་ཕེབས་བྱས་ཡང་དེ་ལ་ཡང་ཅིག་མཇལ་འདུག་དེ་མཆོད་རྟེན་ཅིག་འདུག་ལ་གནམ་གྲུ་ཞིག་བཏང་དགོས་བསམ་གྱི་འདུག་དེ་ཡང་དེ་གཞུང་གི་ས་ཆ་སོང་ཙང་ག་འདྲའི་བྱེད་དགོས་ན་ཤེས་ཤིག་འདུག་གནམ་གྲུ་དེ་ཡང་གང་བྱུང་མང་བྱུང་བཏང་ན་དེ་རྙོག་དྲ་ལུང་པ་གང་བཟོ་གི་འདུག་ནི་ད་གིན་ཕར་ཕྱོགས་དང་འདི་ཡང་ས་ཆ་གཅིག་ནང་ལོགས་རེད་འདུག་ས་ཆ་གཅིག་ནང་ལོགས་བྱས་ད་ཡང་ཕར་ཚུར་ཏོག་ཙམ་འགྲོ་དགོས་འདུག་གཞན་གཅིག་པར་བྱ་དེ་ཨུ་དེ་གི་རི་ལ་དེ་རེད། ཨུ་དེ་གི་རི། དེ་ལ་སངས་རྒྱས་སྐུ། བཅོམ་ལྡན་འདས་སྐུ་འདྲ་ཞིག་འདུག་ད་དེ་ཕྱོགས་བཞི་ལ་ཡང་སངས་རྒྱས་སྐུ་རེ་རེ་ཡོད་ས་རེད། དེ་ནང་ལོགས་སྐུ་འདྲ་དཔེ་ཡག་པོ་བཞུགས་འདུག་ར། དེ་དཔེ་སངས་རྒྱས་རང་གི་དེ་བཞུགས་འདུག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 ་གུ་ཆགས་ཀྱི་རེད། ཨོ་རྒྱན་བཟོ་བ་ཡིན། སངས་རྒྱས་ལོངས་སྐུའི་ཕྱག་རྒྱ་དེ། སྐྱབས་སུ་མཆི། ལོངས་སྐུའི་ཕྱག་རྒྱ། ད་དེ་ལ་དགོན་པ་ཅིག་འདུག་ད་ཡི་གེ་སངས་རྒྱས་སྐུ་འདྲ་ཅིག་ཡོད་ས་རེད་དེ། ནང་ལོགས་ཅིག་འགྲོ་ཡ་སེམས་ལྕགས་དྲ་དགོངས་ཤག་ད་དེ་གི་རེད། Okay, okay, open. Yeah, yeah. Good, good, good. Thank you, thank you. ཁོ་གཉིས་ཁོ་རང་ཚོ་རེད་དོ། ཨོ་ཅི་ཡ་རེད་དོ། ཨོ་ད་འདི་ཡག་པོ་ཞིག་ཨོ་ཁོ་རང་ཚོ་རེད། ནང་ལོགས་ཡང་ཕྱིན་འགྲིག་ར། འགྲིག་ར། རེད། མི་སྐུ་རྒྱ་དེ་རིན་པོ་ཆེ་བར་པུས་མོ་བར་སྐམ་ཆུ་གང་། བ་དང་རིམ་གཉིས་ལམ་གྱི་སྒྲུབ་པ་མཐར་ཕྱིན་ཤོག། དེ་ལྟར་མི་ཤིགས་གོ་འཕང་ཀུན་བྲལ་ཏེ། གནས་དབང་ཐོབ་ཐོབ་ཞལ་ལས་རྣམ་དཀར་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་ཁྱབ་བློ་བཟང་གྲགས་པའི་ཆོས་ཀྱི་སྡེ། ལྷག་བསམ་རྣམ་དག་རྩེ་གཅིག་སྒྲུབ་ལ། གནས་མཆོག་རབ་བྱུང་ཚོགས་ཀྱི་ཡོངས་བསྔགས་པའི། ཐུབ་བསྟན་ཡུལ་དུ་གནས་པའི་བཀྲ་ཤིས་ཤོག། གཞོན་ནུའི་དུས་ནས་བླ་མ་ལྷ་མཆོག་ལ། གསོལ་བ་འདེབས་པའི་བློ་བཟང་གྲགས་པ། དགེ་སློང་ཆེན་པོའི་གཞོན་ནུའི་རྣལ་འབྱོར་དུ། བློ་བཟང་རྡོ་རྗེ་ཅན་གྱི་བཀྲ་ཤིས་ཤོག། འདུལ་དཀའི་སྤྱོད་པ་ཡིད་ཀྱི་གཙུག་ལ། གཡོ་མེད་རེག་ཀྱང་བདེ་འགྲོའི་རྒྱུ་མཚན་མེད། ཉིན་མཚན་བློ་བཟང་དུ་མའི་རྒྱུན་ཡིན། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ད་ཁོང་ཚོ་ཞེད་སྣང་ཚ་པོ་དེ་ཚོ་གྲི་དེ་ཚོ་ཁྱེར་ཅིག། མུ་རེ། ང་ཚོ་དེ་ཨུ་དེར་གི་རི་གི་གནས་མཇལ་དེ་ཚར་བའི་སར་བྱས་སོང་། ཨ་ནི་དེ་ལ་གཙོ་བོ་ད་སྐུ་འདྲ་དེ་ཚོ་སྟོན་པའི་སྐུ་ཆེན་པོ་དེ་འདྲ་དང་ཨ་ནི་དེའི་འོག་དེ་མཆོད་རྟེན་ནང་དེ་སྐུ་སྟོན་པའི་སྐུ་དེ་འདྲ་དཔེ་ཡག་པོ་དེ་འདྲ་མཇལ་འདུག་ཨ་ནི་དེ་འདྲ་རེད་ཤག་ད་དེ་དེ་གཡས་གཡོན་ལ་གྱང་གོག་འདྲ་བོ་དེ་འདྲ་རེད་ཤག་མང་ཆེ། ད་སྔོན་མ་སྔོན་མ་གི་གྲྭ་ཤག་འདྲ་བོ་དེ་འདྲ་རེད་ཤག་གྲྭ་ཤག་ད་རིན་པོ་ཆེ། སྔོན་མའི་གྲྭ་ཤག་དེ་འདྲ་རེད་འདུག་ང་ཚོ་འདི་རྗེས་ལ་རེ་ན་གི་རི་ལ་ཕར་འགྲོ་ཡ་ཡིན། ང་ཚོ་མཉམ་དུ་མཉམ་དུ་གནས་མཇལ་ཕེབས་པ། ཨ་ནི་ཚང་མ་ཐུགས་སྨོན་གནང་ཤོག་ཨ། ད་ངེད་ཀྱི་གོ་གནས་ཆ་ཚང་ཅོ་བློ་བཟང་སྤྲད་བཞག་ད། རོགས་མི་ཤེས། ངས་ཁུ་སིམ་པོ་ཞེ་པོ་ཞིག་འདུག་འོ་ད། གཙང་མ་བྱས་འདུག་བ། རྒྱ་གར་རྡོ་རྗེ་གདན་འདི་ཚོ་དང་འདྲ་གི་མི་འདུག་སྤྲང་པོ་ད་དངུལ་སློང་མཁན་ད་ཅིག་སྐྱོ་ར། ཅིག་ཛ་ར་ཛོར་བཙོང་མཁན་ད་ཛ་ར་ཛོར་སློང་མཁན་ད་འདི་ཚོ་ཁྱོན་ནས་མི་འདུག་ད་ཡིན་ནའི་དཀོན་གཉེར་འདི་ཚོ་གི་ཡང་མཆོད་མཇལ་ཚང་མ་བཏང་ཚར་བ་ཡང་ཏོག་ཙམ་ཅིག་རྔན་པ་སྤྲད་རོགས་བྱེད་ཟེར་མཁན་དེ་འདྲ་འདུག་འོ་དེ་འདྲ་རེད་ཤག་ད་དེ་ནས་ཡར་ཕེབས་བྱས། ཏོག་ཙམ་གོམ་པ་ཏོག་ཙམ་ཡར་སྐྱོན་དགོས་འདུག་གཡས་གཡོན་ཚང་མ་རི་རེད་ཤག་ད་དེ་ནས་ཡར་རྒྱ་གར་ཕོ་གསར་མོ་གསར་དེ་ཚོ་མང་པོ་ཡོང་གི་འདུག་དེ་ནས་ཡར་ཁོང་ཚོ་ཡང་གནས་མཇལ་ཡིན་ག་རེ་ཡིན་ཞེ་དྲག་མགོ་ཚོས་ཡ་ཆ་མི་འདུག་དེ་གཡས་གཡོན་གང་ཚང་ཤིང་ནགས་རེད་འདུག་ཨུ་དེ་གི་རི་ནས་རེ་ན་གི་རི་བར་དུ་ཀི་ལོ་མི་ཊར་10་འགྲོ་འདུག་ཕ། ཀི་ལོ་མི་ཊར་10་ཙམ་ལ་ནི་རེ་ན་གི་རི་སླེབས་ཀྱི་རེད་ད།